ཁྱོད་རང་ན་ཚ་འདི་འདྲ་འདི་འདྲ་འདུག་ཟེར་ན་ན་ཚ་དེ་ལ་ཕན་ཡ་སྨན་འདི་འདྲ་ཟ་དགོས་རེད། ཨ་ནི་ཁྱོད་རང་ན་ཚ་དེ་ལ་གནོད་ཡ་ཁ་ལག་འདི་འདྲ་འདི་འདྲ་ཟ་ཡ་མ་རེད་ཟེར་ནས་ང་ཚོ་ལ་ཚུར་ལམ་སྟོན་བཟོ་ནས་རོགས་པ་བྱེད་ཀྱི་ར། སྨན་པ། ཨ་ནི་སྨན་པ། ཨ་ནི་དེའི་རྗེས་ལ་འདི་རེད་ཤག་རྩོམ་པ་པོ་ལབ་ན་ག་རེ། རའི་ཊར། རྩོམ་པ་པོ་ལབ་ན། ཡི་གེ་འབྲི་མཁན། མི་དེ་ཚོ་ཡི་གེ་འབྲི་གི་འདུག་ཨ་ནི་དེབ་འབྲི་གི་འདུག་ཁོ་ཚོ་དེབ་འབྲི་གི་རེད། མི་དང་ལས་ཀ་བྱེད། ཡི་གེ་འབྲི་མཁན། དེབ་འབྲི་མཁན། དེབ་འབྲི་མཁན། དེབ། ཁ་སང་ངས་དཔེ་བཞག་ཡིན་པ། ཁྱོད་རང་སློབ་གྲྭ་ཕར་འགྲོ་རེད། ལམ་ཁ་ལམ་འགྲམ་ལམ་ཁ་དཀྱིལ་མ་དེ་ལ་འདི་བྱས་ན། ཤིང་སྡོང་བྱས་ན། ད་ཁྱོད་རང་འཛིན་གྲྭ་ནང་དེ་རིང་ཤིང་སྡོང་སྐོར་ལ་རྩོམ་ཡིག་ཅིག་བྲིས་ལབ་ན་ག་འདྲ་འདྲ་བོ་བྲིས་ས་རེད། ཁ་སང་ངས་དཔེ་བཞག་ཡིན་པ། དེ་འདྲ་འདྲ་བོ་བྱེད་ལ་ད། ག་རེ་ལབ་སོང་ངས། འབྲི་མཁན། དེབ་འབྲི་མཁན། འདི་རེད་ད། འདི་ལ་ཡིན་པ་ཁ་སང་ངས། ཁྱོད་རང་འདིར་ད། ད་འཛིན་གྲྭ་ནང་ལ་དེ་རིང་ཁྱོད་རང་ཤིང་སྡོང་སྐོར་ལ་རྒན་ལགས་ཀྱིས་རྩོམ་ཅིག་བྲིས་ལབ་ཡོད་རེད་ད། ད་ཁྱོད་རང་རྩོམ་ཡིག་བྲིས་ཡོད་རེད་ད། ད་དཔེར་ན་ཁྱོད་རང་ནང་བཞིན་ཁྱོད་རང་གི་ཉེ་འགྲམ་ལ་ཤིང་སྡོང་ནང་རྟག་པར་མཐོང་བསྡད་ཞིག་ཡོད་རེད། ག་དུས་ཡིན་ན་ཁྱོད་རང་མཐོང་བསྡད་ཤིང་སྡོང་ཁྱོད་རང་གི་ག་རེ་བར་ད་ཤིང་སྡོང་སྐོར་བྲིས་ཟེར་ཤིང་སྡོང་ཅིག་དྲན་འདྲ་བ་ཡོད་ར། བསྟན་འཛིན་ཆོས་སྐྱིད། ཤིང་སྡོང་མཐོང་མ་མྱོང་། ལ། ཤིང་སྡོང་མཐོང་མྱོང་ཨ། དེ་ཤིང་སྡོང་མང་པོ་མཐོང་རེད། དེ་ནང་ནས་ཁྱོད་རང་ཤིང་སྡོང་གཅིག་ཨ་ལས་སོ་སོ་སེམས་ནང་དྲན་གྱི་འདུག་ར། དེ་ནས་སོ་སོ་སོ་ཡོད་རེད། ད་ག་རང་ཡོད་རེད། ཁྱོད་རང་མི་ཚེ་ནང་ལོགས་ལ་ཡ་མི་ད་ལྟ་བར་དུ་ཤིང་སྡོང་འདི་འདྲའི་འདྲ་བོ་ཅིག་མཐོང་མྱོང་བསམ་བསམ་བྱས་རེད། ཨ་ནི་ཤིང་སྡོང་དེ་ཆེ་ཆེ་བྲིས་ཀྱི་རེད། ཁྱོད་རང་སློབ་གྲྭ་ནང་ཕར་འགྲོ་རེད་ལ། ཨ་ནི་ཤིང་སྡོང་དེ་གྲིབ་ནག་འོག་ལ་ཉི་མ་ཚ་རེ་བསྡད་ཀྱི་ཡོད། ཆར་པ་བབས་རེད། ཤིང་སྡོང་དེ་འོག་ལ་བསྡད་ནས་ཆར་པ་བབས་མ་བྱས་ནས་བསྡད་ཀྱི་ཡོད། གང་ལ་ཟེར་ན་ལོ་མ་མང་པོ་ཡོད་རེད། ཆར་པ་དེ་ཚོ་མར་འོག་སླེབས་ཀྱི་མ་རེད། ཨ་ནི་ཉི་མ་ཚ་རེ་དེ་འོག་ལ་བསྡད་ན་གྲིབ་ནག་ཡག་པོ་ཡོད་རེད། གྲིབ་ནག་བསིལ་པོ་ཡོད་ར། ཨ་ནི་རླུང་དེ་ཚོ་ཡག་པོ་སླེབས། ཨ་ནི་དེ་སྒང་ལ་བྱ་དང་བྱིའུ་དེ་ཚོ་སྐད་སྙན་པོ་དེ་འདྲ་འདུག་ཨ་ནི་ཤིང་སྡོང་ལོ་མ་དེ་ཚོ་ཡག་པོ་བཤད་བཞག་ཨ་ནི་དེ་འདྲ་འདྲ་བོ་ཅིག་བྲིས་ན་ག་རེ་ཁྱོད་རང་རྩོམ་ཡིག་བྲིས་ཚར་ར། ཨོ་དེ་རེད་ད། ཨ་ནི་དེ་འདྲ་འདྲ་བོ་ཅིག་བྲིས་ད་ཁྱོད་རང་རྩོམ་ཡིག་བྲིས་ཚར། དེ་རྩོམ་དེ་བྲིས་མཁན་དེ་སུ་རེད། ཁྱོད་རང་རེད། རྩོམ་པ་པོ་ཁྱོད་རང་རེད། ཧ་གོ་སོང་། ཨོ་དེ་རེད། ཨ་ནི་དེ་གསར་འགོད་པ་ཟེར་ན་ག་རེ་རེད། གསར་འགོད་པ་ལབ་ན་ ནིའུ་སི་ལབ་ན་ ནིའུ་སི་ལབ་ན་ནིའུ་སི་ལབ་ན་ནིའུ་སི་ནིའུ་སི་ནང་ལ་ནིའུ་སི་ལབ་ན་ནིའུ་སི་ལབ་ན། གསར་འགོད་པ་ལབ་ན་ནིའུ་སི་ལབ་ན། གལ་ཆེན་པོ་དེ་ཚོ་ ད་རང་ད་རང་ད་རང་། ཡ་ཡ། གསར་འགོད་པ་ཟེར་ན་འདི་ར། གསར་འགྱུར་བཤད་མཁན། གནས་ཚུལ་གསར་པ་གསར་པ་ག་རེ་ཡིན་མིན་དེ་ཚོ་གསར་འགྱུར་དེ་ཚོ་བཤད། མི་གཞན་པ་ལ་དྲི་བ་དྲིས་ལན་བཟོས་ནས་དེ་བཟོ་རྒྱུ་དེ་ཉིད་དེ་གསར་འགོད་པ་ཟེར་གི་ར། ཡ་ཡ། ཨ་ནི་ད་རང་སྨན་པ་ནང་ལོགས་ལ་སོ་སྨན་པ་ཡོད་རེད། ཨ་ནི་ག་ལབ་དགོས་རེད། ད་ང་ཚོ་ན་ཚ་འདྲ་མི་འདྲ་ལ་ལྟ་མཁན་སྨན་པ་འདྲ་མི་འདྲ་ཡོད་ར། ཨ་ནི་སོ་སྨན་པ་ཟེར། ང་ཚོ་སོ་ན་དེ་འདྲའི་ཆ་སོ་ག་ལབ་དགོས་རེད། དཀའ་ངལ་འདྲ་བོ་སྤྲད་སོང་ན་སོ་སྨན་པ་སར་བསྟེན་ག་འགྲོ་དགོས་ར། ཨ་ནི་ཚན་རིག་པ་ཟེར་ན། ས་ཡ་ལབ་ན། ཚན་རིག་པ་ལབ་ན་ད་རང་། ཨ་ནི་ལས་ཀ་བྱེད་ཅ་ལག་དེ་ཚོ་བཟོ་གི་རེད། ར་ད་རང་ད་རང་། ཨ་ནི་ང་ཚོ་སོ་སོ་གི་ལག་པ་ནང་འཁྱེར་ཡ་ཏིས་གོ་ཏིས་གོ། ང་ཚོ་ལག་པ་ནང་འཁྱེར་ཡ་ཁ་པར་དེ་འདྲ་འདུག་ར། ཕོན། དེ་རེད། ཨ་ནི་ང་ཚོ་གི་ད་ལྟ་བེད་སྤྱོད་བཏང་དེ་ཨའི་པེཌ་རེད། གློག་ཀླད་རེད། དེ་ཚང་མ་ག་རེ་ཚན་རིག་པའི་གི་བཟོ་རྒྱུ་རེད། ལམ་ཁ་འགྲོ་མཁན་མོ་ཊ་རེད། གནམ་ནས་འཕུར་བསྡད་མཁན་གནམ་གྲུ་རེད། ཨ་ནི་ཁ་ལག་བཟོ་ཡག་གི་གློག་གི་བཟོ་དེ་འདྲ་མང་པོ་འདུག་ཚང་མ་ཚན་རིག་པའི་གི་བཟོ་ཡོད་ར། ཨ་ནི། རྒན་ལགས། རྒན་ལགས། ལགས་ད། ཁབ་དེ་ཚོ་བཟོ་རེད། ཁབ། ད་རང་། ད་རང་ཚང་མ་ཁོང་ཚོ་བཟོ་རྒྱུ་ར། ཚན་རིག་པའི་གི། ཨ་ནི་སྨན་ཞབས་པ་ལབ་ན། སྨན་ཞབས་པ་ལབ་ན། སྨན་ཞབས་པ་ཁབ་རྒྱག་གི་རེད། ཁབ་རྒྱག་གི་རེད། ཨ་ནི་ཁོང་ཚོ་ལྟ་རྟོག་བྱེད་ཀྱི་རེད། ཨ་ནི་རོགས་པ་བྱེད་ཀྱི་རེད། ཁབ་རྒྱག་གི་རེད། ཨོ་ད་རང་དཔེ་ཡག་པོ། སྨན་ཞབས་པ་ལབ་ན་འདི་འདྲ་ར། སྨན་ཞབས་པ་ལབ་ན། ཁབ་རྒྱག་མཁན་ཞིག་རེད། སྨན་ཞབས་པ་ལབ་ན་ང་ཚོས་ནད་པ་དེ་ཚོ་ལ་རོགས་པ་བྱེད། ཨ་ནི་སྨན་པ་གི་སྨན་དེ་དེ་ནད་པ་ལ་སྤྲད་ཟེར་ནས་སྨན་པ་གི་ནད་པ་དེ་ལ་སྨན་དེ་འདྲ་འདི་འདྲ་སྤྲད་ཟེར་ནས་སྨན་དེ་ཚོ་ཕར་ཚུར་སྤྲད་མཁན་དེ་ར། ལགས་ད། དེ་ཚོ་མོ་དེ་ཡ་འདུག་བསྟན་འཛིན་དབང་མོ་སླེབས་སོང་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་དབང་མོ་སླེབས་ཚར་ཡིན་པས། ང་ཚོ་སྒུག་ཡིན་ད། ཁྱོད་རང་རྒྱུན་རིང་པོ། ཨོ་ཁེ། ད་ང་ཚོ་སློབ་ཚན་གཉིས་ནས་འགྲོ་ཡིན་ད་ལོ། ད་གིན་ང་ཚོ་བསྐྱར་ཞིབ་བྱེད་དེ་ཡིན་པ་ར། ཨོ་ཁེ། ད་ང་ཚོ་དེ་རིང་གསར་པ་སྦྱང་ཡ་རེད་ད། ཉེན་རྟོག་པ། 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 དང་པོ་ག་འདྲ་ཀློག་དགོས་རེད། འདི་འདྲ་ཀློག་དགོས་ར། ཉ་ར་མ་ཉ་ན་ཉེན། ར་ཏོ་བཏགས་རོ་རྟོག་པ་རྟོག་པ། ཉེན་རྟོག་པ་ཟེར་ར། ཉེན་རྟོག་པ་ཟེར་ན་པོ་ལིས་མེན། ཉེན་རྟོག་པ། ཉེན་རྟོག་པ་ཟེར་ན་ག་རེ་རེད་ཟེར་ན། པོ་ལིས་མེན། པོ་ལིས་མེན་ད་ག་རེ་བྱེད་ཟེར། ང་ཚོ་ལམ་ཁ་ཡར་མི་འགྲོ་རེད། ལམ་ཁ་ལ་མི་དེ་ཚོ་ལམ་ཁ་ཡར་ནང་ལ། ཏག་ཏག་ཡར་མི་ལམ་ཁ་ལ་འགྲོ་གི་འདུག་བས། མོ་ཊ་དེ་ཚོ་སི་པིཌ་ཟེར་གི་ར། མོ་ཊ་མགྱོགས་ཚད་ཏག་ཏག་འགྲོ་གི་འདུག་བས། ཨ་ནི་ཁྱོད་རང་ཨ་རང་ཐོག་ནས་མོ་ཊ་བཏང་འདུག་བས། དེ་འདྲ་ལྟ་མཁན་དེ་ལ་ག་ལབ་རེད། ཉེན་རྟོག་པ་ཟེར་གི་ར། ཨ་ནི་ཡ་ཕྱི་ལོ་ཅ་ལག་སྡུག་ཅག་འདྲ་བོ་ཅིག་བྱུང་ན་ཨེ་འདྲ་ཞིག་འདི་ཡ། མི་དེ་ཚོ་རྐུ་མ་རྒྱག་གི་འདུག་བས། ལྟ་དཔྱད་སོ། ཨ་ནི་རྒྱ་འདྲེ་རྒྱག་གི་འདུག་བས། ལྟ་དཔྱད་སོ་འགྲོ་དེ་དེ་ཚོ་ག་ལབ་རེད། ཉེན་རྟོག་པ་ཟེར་གི་ར། ཨ་ནི་མི་སྡུག་ཅག་ཡིན་ན་ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད་ལབ་ར། ཧ་གོ་སོང་། ད་ག་འདྲས་བྲིས་དགོས་འདུག་ཉ་ར་མ་ཉ་ན་ཉེན། ར་ཏོ་བཏགས་ན་རོ་རྟོ་ག་རྟོག་པ། ཉེན་རྟོག་པ་ལ་ལབ་དགོས་འདུག་ར། ཉེན་རྟོག་པ་ལབ་ན་ཧ་གོ་ས་རེད། ཧ་མ་གོ་མཁན་ཡོད། མེད། ཡ་ཡ། ཁྱོད་ཚོ་གཅིག་ཀློག་དང་། སྐད་ཆེན་པོ་རྒྱབ་ནས། ཉ་ར་མ་ཉ་ན་ཉེན། ཉ་ར་མ་ཉ་ན་ཉེན། ར་ཉ་ར་མ་ཉ་ན་ཉེན་རྟོག་པ། ཉེན་རྟོག་པ། རྟོག་པ། ཉ་ར་མ་ཉ་ན་ཉེན། ར་ཏ་ན་རོ་ག་རྟོག་པ། ཉེན་རྟོག་པ། ད་ཁྱོད་ཚོ་རྗེས་ལ་འདིར་དཔེ་ཆ་བྲིས་ཡར་ད་ལོ། ཨ་ནི་ང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ལས་ཀ་སྡུག་ཅག་བཟོ་དེ་ཉིད། ལས་ཀ་ཡག་པོ་མ་བྱེད་མཁན། ཁྲིམས་འགལ་བཟོ་དེ་ཉིད་དེ་ཚོ་ལ་ཉེས་པ་བཏང་མཁན་ལ་ག་ལབ་དགོས་རེད། ཉེན་རྟོག་པ་ཟེར་གི་ར། དེ་འཇུ་དེ་ཉིད་དེ་ལ། ད་རང་ནི་ཁྱོད་རང་ལམ་ཁ་ལ་ག་ལབ་དགོས་རེད། རྐུ་མ་འདྲ་བོ་རྒྱག་རྒྱ་འདྲེ་མ་རྒྱག་མ་གཏོགས་ཉེན་རྟོག་པ་གི་འཇུ་འགྲོ་གི་རེད་ད་ཟེར་ར། ད་རང་ཨ་ནི་པོ་སི་མེན་ཟེར་ན་ག་རེ་ཡིན་ས་རེད། ཇག་པ། ད་ར་ཏིས་གོ་ཏིས་གོ། ས་པ་ཏ་བ་ར་ཏ་བྲ་ག་སྦྲག་པ། སྦྲག་པ་ཟེར་ན་འདི་རེད། པོ་སི་མེན། པོ་སི་མེན་ཟེར་ན་ད་ང་ཚོ་དཔེར་ན་ཁྱོད་རང་ལ་ས་ཆ་འདྲ་མི་འདྲ་ནས་ལོ་གསར་སྐབས་སུ་འཚམས་འདྲི་ཡི་གེ་དེ་འདྲ་སླེབས་ཀྱི་རེད། ཁྱོད་རང་མིང་དེ་གང་བྲིས། བསྟན་འཛིན་ནོར་བཟང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་རང་ལོ་གསར་པ་ནང་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ཡ་དེ་འདྲ་ཡི་གེ་དེ་འདྲ་སླེབས་ཀྱི་ར། ཨ་ནི་དེ་ཚོ་ཚང་མ་ཡི་གེ་དེ་ཚོ་མི་གཅིག་གཅིག་ལ་ང་ཚོ་ནང་གང་འདྲ་ལ་རྩིས་ཤེས་ཡི་གེ་སླེབས་མཁན་དེ་ལ་སུ་ལབ་རེད། སྦྲག་པ། ར། ས་པ་ཏ་བ་ར་ཏ་བྲ་ག་སྦྲག་པ། ཨ་ནི་ཡི་གེ་བཏང་ས་དེ་ལ་ག་ལབ་རེད། སྦྲག་ཁང་། ར། སྦྲག་ཁང་། པོ་སི་ཨོ་ཕི་སི་ལ་སྦྲག་ཁང་ཟེར་ར། དེ་ཡི་གེ་ཕར་ཚུར་སྐྱེལ་ནས་འགྲོ་དེ་ཉིད་དེ་ལ་པོ་སི་མེན། ཧ་གོ་སོང་། ཧ་གོ། ཡི་གེ་ཕར་ཚུར་ང་ཚོ་ས་ཆ་འདྲ་མི་འདྲ་ནས་ཡི་གེ་ཐག་རིང་པོ་དེ་འདྲ་བསྐུར་སོང་ན་ཡི་གེ་ཕར་ཚུར་སྤྲད་མཁན་དེ་ལ་ག་ལབ་རེད། སྦྲག་པ་ཟེར་གི་ར། ས་པ་ཏ་བ་ར་ཏ་བྲ་ག་སྦྲག་པ། ཨ་ནི་ཡི་གེ་བཏང་ས་གི་ཁང་པ་དེ་ལ་ང་ཚོ་ཕར་བཏང་རེད། ཡི་གེ་བཏང་ས་དེ་པོ་སི་ཨོ་ཕི་སི་ལ་འགྲོ་དགོས་ར། དེ་ལ་ག་ལབ་རེད། སྦྲག་ཁང་། དཔེར་ན་ང་ཚོ་ཅ་ལག་དཔེར་ན་ང་ཁྱོད་རང་གི་ཅ་ལག་ཅིག་ས་ཆ་གཞན་པ་ལ་བཏང་དགོས་ཡོད་ན། ཤོག་སྒམ་འདྲ་བོ་ཅིག་ནང་ལ་ཅ་ལག་ཅིག་བླུགས་ནས་ཅ་ལག་དེ་ཕར་བླུགས་ནས་ག་འདྲས་བཏང་དགོས་ཟེར་ན་སྦྲག་ཁང་བརྒྱུད་ནས་གཏོང་དགོས་ར། སྦྲག་ཁང་ནང་ལ་ཕར། ཨ་ནི་སྦྲག་ཁང་ནང་ལ་ཅ་ལག་ཡི་གེ་དང་ཅ་ལག་ག་རེ་ཡིན་ན་ཕར་ཚུར་གཉིས་ས་ཆ་འདྲ་མི་འདྲ་ལ་འཁྱེར་འགྲོ་དགོས་ར། ཨ་ནི་རྗེས་ལ་ང་ཚོ་ག་རེ་ལབ་ཤག་ང་པོ་སི་ཨོ་ཕི་སི་ལ་འགྲོ་ཡིན་ལབ་ཡ་མི་འདུག་ག་རེ་ལབ་དགོས་འདུག་ང་སྦྲག་ཁང་ལ་ཅ་ལག་བཏང་ག་འགྲོ་ཡིན་ལབ་ཡ་ར། ད་རང་སྦྲག་ཁང་། ད་ཁྱོད་ཚོ་འདི་ཅི་ཀློག་ད་སྐད་ཆེན་པོ་རྒྱབ་ནས། སྦྲག་པ། ས་པ་ཏ་བ་ར་ཏ་བྲ་ག་སྦྲག་པ། སྦྲག་པ་ཟེར་ན་པོ་སི་མེན་ར། ཨ་ནི་པོ་སི་ཨོ་ཕི་སི་ལ། སྦྲག་ཁང་། ད་རང་ས་པ་ཏ་བ་ར་ཏ་བྲ་ག་སྦྲག་ཁང་ང་ཁང་། ཨ་ནི་ཡི་གེ་བཏང་ས་ཁང་པ་དེ་ལ་སྦྲག་ཁང་ཟེར་གི་རེད་ཟེར་ར། ཨོ་ཡ། ཨ་ནི་བི་ཛི་ནེ་སི་མེན་ལབ་འདུག་ར། ཚོང་པ། ཚོང་པ། ཚོང་རྒྱག་མཁན་ཟེར་ར། དཔེར་ན་མི་དེ་ཚོ་ཚོང་ཁང་ནང་ལ་ཅ་ལག་བཙོང་བསྡད་དེ་ཉིད་དེ་ཚོ་ག་རེ་རེད། ཚོང་པ་ར། ཚོང་རྒྱག་མཁན། ཨ་ནི་ཚོང་ལ་མང་པོ་རྒྱག་ཡོད་ར། ཅ་ལག་འདྲ་མི་འདྲ་བཙོང་ཡ་རེད། དེ་ཚོ་ཚང་མ་ག་ལབ་རེད། ཚོང་པ་ཟེར་ར། བི་ཛི་ནེ་སི་ལབ་ན་ཚོང་ལབ་རེད། མེན་ལབ་ན་ཚོང་རྒྱག་མཁན་མི་དེ། ད་ང་ཚོ་ཚོང་པ་ཟེར་པ་དེ་ཚོང་རྒྱག་མཁན་དེ་ལ་ཡ་གོ་དགོས་ར། ངའི་པཱ་ལགས་ཚོང་པ་ཞིག་རེད་ཟེར་དེ་འདྲ་ལབ་ཡ་ར། རྒན་ལགས། ཨོ་ལགས་ད། ང་ཆུང་ངུ་ཞིག་རེད་བསམ། ང་ཚོང་པ་ཅིག་རེད་ཡིན་འགྲོ་ཡི་འདུག་བསྟན་འཛིན་ལྷ་མོ་ཚོང་པ་བྱེད་སྙིང་བྲོ་གི་འདུག་ག་རེ་ཚོང་པ་བྱེད་ཡིན། ང་བི། ག་ལེ་ཚོང་པ། ག་ལེ། ག་རེ་ཚོང་པ་བྱེད་ཡིན། སྨན་པ། འདྲ་བོ་ཅིག་རེད། སྨན་འདྲ་བོ་ཅིག་རེད། སྨན་ཚོང་རྒྱག་མཁན་སྨན་ཚོང་རྒྱག་མཁན་བྱས་ཡིན་པས། ཧ། རྒན་ལགས། ལ་དང་བསྟན་འཛིན་ལགས་མེ་ཏོག་ལ་དང་། ང་སྨན་པ་བྱེད་སྙིང་འདོད་ཀྱི་འདུག་ང་བི། ག་རེ་བྱས་ནས། ང་རྒན་ལགས་ཆགས་ཀྱི། ཁ་ཆེ་ལ་ཨེ་ནི་ང་དེ་ཚོ་རོགས་པ་བྱེད་ཐུབ་རེད། ང་རྒན་ལགས་ཆགས་ཀྱི། དཔེ་ཡག་པོ། སྨན་པ་བྱས་ན་མི་གཞན་པ་ལ་རོགས་པ་ཡག་པོ་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན་མི་ན་བསྡད་མཁན་ཞིག་ཡོད་ར། པེ་ཤན། ཁོང་ཚོ་ལ་ན་ཟུག་མང་པོ་ཡོད་རེད། དཀའ་ངལ་ཡོད་རེད། ཨེ་ནི་སྨན་པ་གིས་ཡག་པོ་བྱས་ན་ལུང་བསྟན་ཡག་པོ་བྱས་ན་ཁོ་གཉིས་ན་ཚ་དེ་ནས་མགྱོགས་པོ་དྲག་འགྲོ། དཀའ་ངལ་མེད་མཁན་ཆགས་འགྲོ་གི་ར། ང་ཡང་ཚན་རིག་པ་ཚན་རིག་པ། ང་ལ་ཚན་རིག་པ། ང་སྨན་པ་ཚན་རིག་རྒན་ལགས་ཅིག་བྱེད་ནི་དགེ་རྒན་ཅིག་བྱེད་ནི་འདུག་འོ་སྨན་པ་ཅིག་བྱེད་ནི་འདུག་ཧ་གོ་ཡིན་མེད་ད། ང་ཉེན་རྟོག་པ་ཆགས་སྙིང་འདོད་འདུག་ག་ཅིན་རྒན་ལགས་ཅིག་ན་ཡིན་དེ་བཞིན་མི་ཞིག་ང་ལ་ལབ་ཆོད་ད། ད་རང་ཨ་ནི་ང་ཚོ་ད་ལྟ་ཆུང་ཆུང་སྐབས་སུ་ནས་སོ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 ་མ་འོངས་པ་ང་འདི་འདྲའི་འདྲ་བོ་བྱེད་ཀྱི་ཡིན་ཟེར་ནས་དམིགས་ཡུལ་ཅིག་དགོས་ར། ལས་ཡག་པོ་སྦྱང་དགོས་ཤེས་ར། དམིགས་ཡུལ་ཅིག་དགོས། ཨ་ནི་དམིགས་ཡུལ་དེ་འགྲུབ་ཡ་ཆེད་དུ་ག་རེ་བྱེད་དགོས་རེད། དཀའ་ལས་མང་པོ་རྒྱག་དགོས་ར། དཔེར་ན་སྨན་པ་བྱེད་ཀྱི་ཡིན་ན་ཁྱོད་རང་སྨན་གྱི་སྐོར་ལ་མང་པོ་སྦྱང་དགོས་རེད། མི་གཞན་པ་ལ་ཅི་ཟེར་བྱམས་བརྩེ་གི་སྒོ་ནས་མི་གཞན་པ་ལ་སོ་སོ་གི་སྨན་ཁེ་བཟང་རག་ཡ་གཅིག་པོ་མ་ཡིན་པ་བྱས། པེ་ཤ་བསག་ཡ་གཅིག་པོ་མ་ཡིན་པ་བྱས། མི་གཞན་པ་ལ་ཕན་ཐོགས་ག་འདྲས་བཟོ་དགོས་འདུག་སྨན་དེ་ཚོ་གི་ག་རེ་ག་རེ་ན་ཚ་ག་རེ་ལ་ཕན་གྱི་འདུག་ལྟ་ནས་ཁྱོད་རང་སློབ་སྦྱོང་མང་པོ་མང་པོ་བྱེད་དགོས་ར། དེ་ཅིག་དགེ་རྒན་འདྲ་བོ་ཅིག་ཡིན་ན་ཡི་གེ་མང་པོ་སྦྱོང་། ཡི་གེ་སྦྱང་ཡ་དེ་ག་ལ་ག་རེ་བྱས་ནས་བསླབ་དགོས་རེད། མི་གཞན་པ་ལ་ཕན་ཐོགས་ཡ་ཆེད་དུ་བསླབ་དགོས་རེད་མ་གཏོགས་སོ་སོའི་གི་ག་ལ་བར་ཅི་ཅི་མིང་འདྲ་བོ་རེད་ཡ་དང་ཡང་ན་པེ་ཤ་རག་ཡ་འདྲ་བོ་ཆེད་དུ་བཟོ་ན་ཡང་ཏག་ཏག་བསྡད་ཀྱི་མ་རེད་ར། ཨ་ནི་ཚན་རིག་པ་བྱས་ན་ད་ག་རང་རེད། དཔེར་ན་ཁྱོད་རང་གི་ཚན་རིག་པ་ཚན་རིག་པས་དེ་ཚོ་གི་ཅ་ལག་ཁ་ཤས་ཡག་པོ་མི་འདུག་ར། བེད་སྤྱོད་ཏོག་ཙམ་བཏང་ས་རེད་འཕྲོ་བརླག་འགྲོ་གི་འདུག་དེ་འདྲ་མ་ཡིན་པ་བྱས་ཅ་ལག་དེ་ཚོ་ཡག་པོ་ཡག་པོ་བཟོ། རྒྱུན་རིང་པོ་འདོན་ཡ་བེད་སྤྱོད་ཆེ་བོ། ཨ་ནི་དེ་འདྲའི་བཟོ་བྱས་ན་བོད་མི་གཞན་པ་ལ་ཕན་ཐོགས་བྱས་སོ་སོ་ཡང་ལས་ཀ་ཡོད་ར། ཨ་ནི་ང་ད་ཅ་མི་and he only started. ཡ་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 དེ་རེད། ཨ་ནི་ཚོང་པ་ཟེར་ན་ཧ་གོ་སོང་ཨ་ད། ཁོ་ཚོ་ཅི་ལོག་ད། ཅི་ལོག་ད། ཚ་ན་རོ་ཚོ་ང་ཚོང་། པ་ཚོང་པ་ལ། ཚོང་པ། ང་སྨན་ཚོང་རྒྱག་ཡོད་ཟེར་ར། ང་ཅ་ལག་ཚོང་རྒྱག་ཡོད་ཟེར། ང་གསེར་ཚོང་རྒྱག་ཡོད་ཟེར། ང་གཟི་ལབ་ན་ཧ་གོ་ཡོད་གཟི། སྐེ་ལ་བཏགས་བསྡད་ཞིག་འདུག་ནེག་ལེ་སི། དེ་འདྲ་ཅིག་རེད། དེ་འདྲ་ཚོང་རྒྱག་ཡིན་ལབ་ཡོད་ར། ཨ་ནི་ཁྱེད་ཚོ་ཤེས་ཀྱི་འདུག་ང་ཚོ་པེ་ཊི་ཨེ་ནི་མལ་སི་དེ་འདྲ་ཚོང་རྒྱག་མཁན་དེ་འདྲ་ཡོད་ར། དེ་རེད་ཚོང་རྒྱག་མཁན། ཨ་ནི་པེན་ཊར་ཟེར་ན་ར་གི་རི་མ་ན་རོ་མོ་བ་རི་མོ་བ་ཟེར་ར། རི་མོ་བྱེད་མཁན་རི་མོ་བ། ར་གི་རི་མ་ན་མོ་བ་རི་མོ་བ། ལ་ད། ར་གི་རི་མ་ན་མོ་བ་རི་མོ་བ། ཨ་ནི་རི་མོ་བ་ཟེར་ན་ག་རེ་ཟེར་ན་རི་མོ་བྲིས་མཁན་ལ་ཡོད་ར། རི་མོ་བྲིས་མཁན། ཨ་ནི་ལ་ད། རི་མོ་བྲིས་ཡ་དགའ་པོ་ཡོད། ལ་ད། རི་མོ་བ་སྐད་གྲགས་གསར་ཤོས་ཁ་ལ་ག་ལེ་ཨོ་ནར་ཌོ་ད་ཝིན་ཆི། ཁོ་མོ་ན་ལི་ས་ཚོན་བཏང་རེད། ད་རང་། རི་མོ་བ་སྐད་གྲགས་ཆེ་ཤོས་ཁོང་མིང་ཅི་སོ་ར། ང་ཧ་གོ་མ་སོང་། སུ་ཡིན། ཨ་ནི་ཁྱོད་ཚོ་ནི། ད་ཝིན་ཆི། ཁོ་རང་མོ་ན་ལི་ས་བྲིས་ཡོད་རེད། མོ་ན་ལི་ས། མོ་ན་ལི་ས། ཕེ་མ་སི་པེན་ཊིང་རེད་ད། ཨ་ནི་ཤིན་བུ་མོ་ཤིན་དེ་དེ་ནས། ཨོ་ནི་ར། ཨོ་ནི་ར། ཨ་ལེ་ཡ་ཡ། ཨ་ནི་རི་མོ་མང་པོ་བྲིས་ཡོད་རེད། དཔེར་ན་ང་ཚོ་བོད་ཀྱི་ཐང་ཁ་ཧ་གོ་ཡ། ཐང་ཁ་ཁ་སང་སྒང་ལ་ང་ཚོ་ལབ་ཡིན་པ་ཐང་ཁ། ཐང་ཁ་ག་ཅི་རེད། རི་མོ་བྲིས་མཁན་གྱི་རི་མོ་བྲིས་བཞག་རྒྱུ་དེ་འདྲ་ར། ད་ལྟ་ང་ཚོ་མེ་ཤིན་གློག་ནང་ལ་པི་རིན་ཊི་བྱེད་ཀྱི་ཡོད་དེ་འདྲ་མ་རེད་ད། པར་ལོག་རྒྱག་ཡིན་དེ་འདྲ། ཐང་ཁ་མང་ཆེ་བ་ང་ཚོ་ག་རེ་བྱེད་ཀྱི་ཟེར་ན་འདི་རེད། རི་མོ་བྲིས་མཁན་དེ་འདྲ་ལྷ་བྲིས་པ་བྱེད་མཁན་དེ་འདྲ་རི་མོ་བྲིས་ཀྱི་ཡོད་ར། ཨོ་དེ་ལ་རི་མོ་བྲིས། ད་ཁྱོད་ཚོ་དེ་ཅི་ཀློག་ད། ར་གི་གུ་རི་མ་ན་རོ་མོ་བ་ལ་ཏིས་གོ། རི་མོ་བ་འགྲོ་ཚར་ཤག་ཡང་། ར་གི་གུ་རི་མ་ན་རོ་མོ་བ། ར་གི་གུ་རི་མ་ན་རོ་མོ་བ། རི་མོ་བ། ད་རང་། རི་མོ་བ་དེ་ཚོ་མི་གི་རི་མོ་ཡང་བྲིས་ཀྱི་རེད། ཨ་ནི་ཁང་པ་དང་ས་ཆ་དང་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲ་དང་ནམ་མཁའ་དང་ལྷ་དང་ཨ་ནི་འདྲ་མི་འདྲ་གི་རི་མོ་བྲིས་ཡོད་ར། ཡ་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 ཡ། ཨ་ནི་དེ་ཊེ་ལར། འའོ་ཚ་རེང་པོ་ཚེ་མ་ཚེམ་བ་ཞབས་ཀྱུ་བུ་བ་ཚེམ་བུ་བ། འའོ་ཚ་རེང་པོ་ཚེ་མ་ཚེམ་པ། ཡ་ཡ་ཡ། ཨོ་ཁེ། ཚེམ་བུ་བ་ལབ་ན་ག་རེ་ཡིན་ས་རེད། ཊེ་ལར་ལབ་དུས་ར། དུག་ལོག་འཚེམ་མཁན། ཨོ་ད་ར་ད་ར་ཚེམ་བུ་བ་ལབ་ན་འདིར་ད་ལོ། འ་འོག་ཚ་འགྲེང་བུ་ཚེ་མ་ཚེམ་བ་ཞབས་ཀྱུ་བུ་བ་ཚེམ་བུ་བ་ལབ་ན་གོས་ལོག་ཚེམ་བུ་རྒྱག་མཁན་གོས་ལོག་འབྲེག་མཁན་དེ་ར། གོས་ལོག་བཟོ་མཁན་དེ་གོས་ལོག་བཟོ་མཁན་དེ་ཚོ་ལ་ཚེམ་བུ་རྒྱག་མཁན་དེ་ཚོ་ལ་ག་ལབ་རེད། ཚེམ་བུ་བ་ཟེར་ར། ཁྱོད་ཚོ་ཚེམ་བུ་རྒྱག་ཚེམ་བུ་རྒྱག་ཟེར་ན་གོས་ལོག་དེ་ཚོ་དྲུབ་པ། ཁྱོད་ཚོ་ཁབ་ཧ་གོ་ཡ། ཁབ་ནི་ཌལ། ཁབ་ཨ་ནི་སྐུད་པ་ཟེར་ན་ཐི་རེཌ། ཧ་གོ་ས་རེད། ཁབ་དང་སྐུད་པ། ཧ་མ་གོ་མཁན་ཡོད། སྐུད་པ་ལབ་ན་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད་པ་སྐུད་པ་ཐི་རེཌ། THREAD ཐི་རེཌ་ར། ཨ་ནི་ང་ཚོ་གོས་ལོག་དེ་ཚོ་རལ་སོང་ན་ག་རེ་བྱེད་རེད། ཁབ་དང་སྐུད་པ་གཉིས་ཀྱིས་དེ་ཕར་ཚུར་འཐེན་གི་ར། རལ་འཇོག་དེ་ཚོ། ཨ་ནི་དཔེར་ན་ཁྱོད་རང་གི་གོས་ལོག་མགོ་ལ་རྟགས་འདྲ་བོ་བོད་ཀྱི་དར་ཆ་འདྲ་བོ་དེ་འདྲ་དེ་ཞིག་ས་ཅིག་བཞག་དགོས་ཕར་བཞག་དགོས་ཡོད་ན་ཁབ་ཀྱིས་དྲས་ནས་ཕར་བཞག་གི་ར། ཧ་གོ་སོང་། ཚེམ་བུ་རྒྱག་གི་ར། ཚེམ་བུ་བ་ཟེར་ར། ཚེམ་བུ་རྒྱག་མཁན། ང་ཚོ་གོས་ལོག་དེ་ཚོ་ག་རེ་བྱས་ནས་ཕར་ག་འདྲས་བཟོ་རེད་ཟེར་ན་ཚེམ་བུ་རྒྱག་ནས་གོས་ལོག་བཟོ་ར། ཚེམ་བུ་རྒྱག་མཁན་མི་དེ་ལ་ག་ལབ་རེད། ཚེམ་བུ་བ། ཚེམ་བུ་བ། ད་ལྟ་དེ་པར་རིས་ནང་མཐོང་དེ་དེ་བུ་མོ་ཞིག་གིས་དེ་ཅོག་ཙེ་འདྲ་བོ་ཞིག་མགོ་ལ་ཚེམ་བུ་རྒྱག་བསྡད་འདུག་ར་གོས་ལོག་ཚེམ་བུ་རྒྱག་ས་རེད། ང་ཚོ་གྱོན་ཆོག་ཆོག་བཟོ་ས་ར། གོས་ལོག་དེ་ཚོ། དེ། ཡ་ཡ་ཡ། ཨ་ནི་ཁྱེད་ཀྱིས་ཀློག་དང་། ཁྱོད་ཚོ་སྐད་ཆེན་པོ་རྒྱག་འ་འོག་ཚ་འགྲེང་བུ་ཚེ་མ་ཚེམ་བ་ཞབས་ཀྱུ་བུ་བ། འ་འོག་ཚ་འགྲེང་བུ་ཚེ་མ་ཚེམ་བ་ཞབས་ཀྱུ་བུ་བ། ཚེམ་བུ་བ། ཡ་ཡ་ཚེམ་བུ་བ། ཨ་ནི་ཌ་རའི་ཝར་ཟེར་ན་ཁ་ལོ་བ་ར། ཁ་ལ་ན་རོ་བ། ཁ་ལོ་བ་ཟེར་ན་རླངས་འཁོར་གཏོང་མཁན། མོ་ཊ་གཏོང་མཁན་ར། ཁ་ལོ་བ་ཟེར་ན་མོ་ཊ་ཟེར་ན་ཧ་གོ་ས་རེད། མ་ན་རོ་མོ་ཏ་ཞབས་ཀྱུ་ལོ་ཊ་ཟེར། ཁ་སང་ང་ཚོ་གོང་ལ་འཕྲུལ་ཆས་སྐོར་ལབ་ཡིན་པ་ར། རླངས་འཁོར་ཆུང་བ་རླངས་འཁོར་ཆེ་བ་གྲུ་གཟིངས་གནམ་གྲུ་ར། གནམ་གྲུ་ཁ་ལོ་བ་ཟེར་ན་གནམ་གྲུ་གཏོང་མཁན་ར། གྲུ་གཟིངས་ཁ་ལོ་བ་ཟེར་ན་གྲུ་གཟིངས་གཏོང་མཁན། གྲུ་གཟིངས་དོག་ཆ་ག་རེ་རེད། ད་དྲན་པ་སྐྱེ་ཟེར་ད་གྲུ་གཟིངས་དོག་ཆ་ལབ་ཡ་མི་འདུག་ད། ཡ་ཡ་ད་ངས་ཁྱོད་ཚོ་དོན་དག་གསུམ་དྲིས་ཡིན་ད་ལབ་ཤེས་ཀྱི་འདུག་ད། གྲུ་ལབ་ཀྱི་འདུག་ར་གྲུ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ད་ར་བཏགས་དྲ་ཞབས་ཀྱུ་དྲུ། ག་རེ་རེད། ཨོ་དེ་རེད་ད། ག་ར་བཏགས་ར་བཏགས་གྲ་ག། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་འོག་ཟ་གི་གུ་གཟི་ང་ས་གཟིངས། གྲུ་གཟིངས་ར། ཨོ་ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་འོག་ཟ་གི་གུ་གཟི་ང་ས་གཟིངས། གྲུ་གཟིངས། གནམ་གྲུ། གནམ་གྲུ། ཨོ་ད་ར་ད་ར། གུཌ། ད་རང་། ག་འོག་ན་མ་གནམ། ག་ར་བཏགས་གྲ་ཞབས་ཀྱུ་གྲུ། གནམ་གྲུ་ཟེར་ར། ཨོ་ད་རང་། ཨ་ནི། གྲུ་གཟིངས་ཁ་ལོ་བ། གནམ་གྲུ་ཁ་ལོ་བ། རླངས་འཁོར་ཁ་ལོ་བ་ཟེར་དེ་འདྲ་ལབ་ཡ་འདུག་ར། ད་ཏིས་གོ་ང་ཚོ་ཡི་གེ་དྲན་པ་སེ་ཅིག་མ་བཟོ། ཁྱོད་ཚོ་དྲན་པ་སྐྱེ་ཟེར་ཡང་། དེ། རླངས་འཁོར། ར་ལ་བཏགས་རླ་ང་ས་རླངས་འཁོར་ཁ་ལོ་བ་ཟེར་ར། ག་ན་མ་གནམ། ག་ར་བཏགས་གྲ་ཞབས་ཀྱུ་གྲུ། གནམ་གྲུ། ར་ཁ་བཏགས་རྐ་ང་རྐང་། འ་འོག་ཀ་ན་རོ་ཀོ་ར་འཁོར། ཡ་ཡ། ཨ་ནི་ད་ཀློག་ཚར་ཡིན་པས། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ད་ངས་དྲན་གསོ་བཏང་ཡིན་ད། ཁྱོད་ཚོ་ཏིས་བརྗེད་ཚར་འདུག་ར། མགོ་ལ་མ་ལྟ་ཞིབ་ལྟ་ཞིབ་བྱེད་ཡ། སྒང་ལ་ངས་པར་རིས་ཚང་མ་བཏང་བཞག་ཡ་རེད་ད་ལོ། ཡ་ཡ་ཡ། ད་ཁྱོད་ཚོ་འདི་སྒྲུང་དེ་ཅི་འགྲོ་ཡིན་ད། ད་ང་གཉིས་ཀྱི་ཁ་སང་ལོ་ཁ་ལོ་བ་ལ་ནང་གོ་སོང་ར། ཧ། ཧ་གོ་སོང་། ཡ་ཡ། ད་ཁ་སང་ཁྱོད་ཚོ་སྒྲུང་དེ་ཀློག་ཚར་རེད། ཁྱོད་ཚོ་ཏོག་ཙམ་མགོ་ཚོས་ཡ་ར། ངས་ད་ལྟ་སྒྲུང་དེ་ཏོག་ཙམ་འགྲེལ་བཤད་རྒྱག་ཡིན། ཨ་ནི་ཤིང་སྡོང་གི་ཁ་ལོ་བཟོ་བ། ཤིང་སྡོང་ལབ་ན་tree་ལ་ར། དགེ་ལགས་ང་ཚོས་ཀློག་ས་མེད། ཡ་ཡ་ཀློག་ཁྱོད་ཀློག་མེད། ང་ཀློག་མེད། ང་ཀློག་ཉི་མ་དེ་ལ་སྐར་མ་30། དགེ་ལགས་དགེ་ལགས་ངས་ཀློག་ཡིན། ང་ཀློག་ཡིན། ངས་ཀློག་ཡིན། ཨོ་ཁེ་ཨོ་ཁེ། ག་ཡ་མ་ཡ་ཡ། ད་ངས་ད་ལྟ་མ་ང་མཉམ་དུ་ཅིག་ཀློག་ཤོག་ཨ། ཀློག་ནས་ང་ཚོ་ག་རེ་དོན་དག་ག་རེ་རེད་ཤག་ཏོག་ཙམ་ལྟ་ཡིན་ད་ལོ། ང་ཚོ་དུས་ཚོད་ཅི་འདྲ་མི་འདུག་ཁ་ལག་བཟོ་བ། ཤིང་སྡོང་གི་ཁ་ལག་བཟོ་བ། ཤིང་སྡོང་གི་ཁ་ལག་བཟོ་བ། ཡ་ཡ་ཡ། དང་པོ་དེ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 ་ཨ་ནི་འགྲེལ་བཤད་རྒྱག་ཨོ། ཏོག་ཙམ་གོ་ཨ། ཏོག་ཙམ་གོ་ཨ། ང་རང་ཤིང་སྡོང་གི་ཁ་ལག་བཟོ་བ། ད་ངས་འགྲེལ་བཤད་རྒྱག་ཡིན། ངས་འགྲེལ་བཤད་རྒྱག་ཚེ་དེ་ཁྱོད་ཚོ་ཡག་པོ་བྱས་ནས་ཉན་ཨ་ལོ། རྗེས་ལ་ངས་ཚིག་དེ་ཚོ་ག་རེ་ག་རེ་ཟེར་ནས་སྐད་ཆ་དྲིས་ཀྱི་ད་ལོ། ཡ་ཡ། ནི་ཁྱོད་ཚོ་ཉན་ནས་བསྡད་ཨ། ཨ་ནི་ཤིང་སྡོང་གི་ཁ་ལག་བཟོ་བ་ཟེར་ན་tree་གི་cook་བཟོ་བ་ཟེར་ར། ཤིང་སྡོང་གི་ཁ་ལག་བཟོ་བ་ཟེར་ར། ཨ་ནི་ཉིན་ཞིག་རྒན་ལགས་ཀྱིས་ཕྲུ་གུ་རྣམས་སྤྲང་འཁྱམ་ལ་ཁྲིད་པ་རེད། ཨ་ནི་ཉི་མ་གཅིག་ལ་རྒན་ལགས་ཀྱིས་ཕྲུ་གུ་དེ་ཚོ་ཕྱི་ལོགས་ལ་མར་ཕྱི་ལ་མར་སྤྲང་འཁྱམ་འཆམ་འཆམ་ཁྲིད་པ་རེད་ཟེར་ར། ཨ་ནི་རྒན་ལགས་ཀྱིས་ག་རེ་ལབ་པ་ཟེར་ན། རྩི་ཤིང་དེ་ཚོ་ཉི་འོད་དང་ཆུ་ནི་དགོས་མཁོ་གཙོ་ཆེ་ཤོས་དེ་ཡིན་པ་རེད། ཨ་ནི་རྒན་ལགས་ཀྱིས་ཕྲུ་གུ་དེ་ཚོར་ག་རེ་འགྲེལ་བཤད་བརྒྱབ་པ་རེད། རྩི་ཤིང་ལབ་ན་ཤིང་སྡོང་དེ་ཚོ་ལབ་ཀྱི་ར། ཤིང་སྡོང་དེ་ཚོ། ཁོ་ཚོ་ལ་ག་རེ་དགོས་ཀྱི་ཟེར་ན། ཉི་མའི་འོད་དང་ཆུ་དེ། ཉི་འོད་དེ་ཚོ་ཁོ་ཚོ་ལ་དགོས་ཡ་གཙོ་བོ་དེ་རེད་ཟེར་ར། ཁོ་ཚོ་ལ་དགོས་ཡ་གཙོ་བོ་དེ་རེད། གཙོ་བོ་ཟེར་ན་གལ་ཆེ་ཤོས་དེ་ར། དེ་རེད། ཨ་ནི་སྤྲང་འཁྱམ་འགྲོ་བ་ཟེར་ན་ཕྱི་ལ་འཆམ་འཆམ་འགྲོ་བ་ཟེར་ར། ད་རང་ཨ་ནི་རྩི་ཤིང་དེ་ཚོ་ཉི་འོད་དང་ཆུ་བེད་སྤྱད་ཀྱིས་སོ་སོའི་གི་ཁ་ལག་བཟོ་ཡི་ཡོད་པ་རེད་ཅེས་འགྲེལ་བཤད་བརྒྱབ་པ་རེད། ཨ་ནི་རྒན་ལགས་ཀྱིས་ག་རེ་ཟེར་ན། རྩི་ཤིང་དེ་ཚོ་ཟེར་ན་རྩྭ་དང་ཤིང་སྡོང་དང་ཚང་མ་དེ་ཚོ་ཉི་འོད་དང་ཆུ་དེ་ཚོ་བེད་སྤྱད་བྱས་ནས་ཟེར་ན་use་བྱས་ནས་ར། བེད་སྤྱད་བཏང་ནས། བེད་སྤྱད་བཏང་ནས་སོ་སོའི་ཨ་ནི་ཤིང་སྡོང་དེ་ཚོ་ཁ་ལག་དེ་འདྲ་བྱས་ནས་བཟོ་གི་ཡོད་རེད་ཟེར་ནས་རྒན་ལགས་ཀྱིས་འགྲེལ་བཤད་བརྒྱབ་པ་རེད་ཟེར་ར། ཨ་གོ་སོང་། ཡ་ཡ་ཡ། ཨ་ནི། ཉིན་གུང་ཁ་ལག་ཟ་དུས་གློ་བུར་དུ་བུ་ཞིག་གིས་རང་གི་ཁ་ལག་ཕྱེད་ཀ་ཤིང་སྡོང་ཞིག་གི་འགྲམ་དུ་བསྐྱུར་པ་རེད། ཨ་ནི་ཁོང་ཚོ་ཕྲུ་གུ་རྒན་ལགས་ཀྱིས་ཕྲུ་གུ་དེ་ཚོ་ཕྱི་ལོགས་འཆམ་འཆམ་ཁྲིད་སོང་ར། ཨ་ནི་ཉིན་གུང་ཁ་ལག་ཟ་བའི་སྐབས་སུ་ད་ག་རང་གློ་བུར་དུ་ལབ་ན་suddenly་དེ་མ་ཐག་ཏུ་ར། ཧ་གོ་སོང་། གློ་བུར་དུ་ཟེར་ན། ག་ལབ་དགོས་རེད། མགྱོགས་པོ་མགྱོགས་པོ་འདྲ་བོ་ལབ་ར། གློ་བུར་དུ་ན་ཧོབ་ཏེ་ར། ཧོབ་ཏེ་ཁ་ཧོབ་ཏེ་ཁ་ལབ་ར། ཧོབ་ཏེ་མེད། ཉིན་གུང་ཁ་ལག་ཟ་དུས་གློ་བུར་དུ་བུ་ཞིག་གིས་རང་གི་ཁ་ལག་ཕྱེད་ཀ་ཤིང་སྡོང་གི་འགྲམ་དུ་བསྐྱུར་པ་རེད། ཨ་ནི་བུ་གཅིག་གིས་ཁོ་རང་ཁ་ལག་ནང་ནས་ཕྱེད་ཀ་དེ། ཕྱེད་ཀ་ལབ་ན་half་ལབ་ར། ཁོ་རང་ཁ་ལག་ཕྱེད་ཀ་དེ་ཤིང་སྡོང་ཞིག་གི་འགྲམ་དུ་བསྐྱུར་པ། བསྐྱུར་པ་རེད་ཟེར་ན་ས་ལ་ཕོ་བ། ས་ལ་བླུགས་པ། ར། དཔེར་ན་ང་ཚོ་ཕོ་བ་ནང་ལ་ཇ་ཡིན་ན་ཇ་ཕྱི་ལོགས་ལ་མར་བསྐྱུར་བྱས་ན་ག་བསྐྱུར་པ་ཟེར་ན་ཇ་ཕྱི་ལོགས་ཕོ་བ་ར། To spill out. བསྐྱུར་པ་རེད། ཨ་ནི་གཞན་དག་དེ་ཟེར་ན་བུ་གིས་ཁ་ལག་ཕྱི་ལ་མར་ཤིང་སྡོང་གི་འགྲམ་ལ་བསྐྱུར་སོང་ར། དེ་གཞན་དག་དེ་རྒན་ལགས་ཀྱིས་མཐོང་ནས་བུ་ལ་ཁ་ལག་ག་རེ་བྱས་ནས་བསྐྱུར་མིན་སྐད་ཆ་དྲིས་པ་རེད། ཨ་ནི་རྒན་ལགས་ཀྱིས་བུ་དེ་གི་ཁ་ལག་ཤིང་སྡོང་འགྲམ་ལ་བླུགས་པ་མཐོང་ནས་རྒན་ལགས་ཀྱིས་ཁྱོད་བུ་ཁྱོད་རང་ཁ་ལག་ག་རེ་བྱས་ནས་ཤིང་སྡོང་གི་འགྲམ་ལ་མར་བསྐྱུར་པ་ཡིན་སྐད་ཆ་དྲིས་པ་རེད་ཟེར་ར། བུ་དེ་ལ་ག་ལབ་ལབ་རེད་ཟེར་ན་བུ་དེ་གིས་རྒན་ལགས་ལ། ཤིང་སྡོང་དེ་ཚོ་སོ་སོ་ཁ་ལག་བཟོ་བར་དུས་ཚོད་མང་པོ་འགོར་གྱི་ཡོད། ཨ་ནི་བུ་དེ་གིས་རྒན་ལགས་ག་རེ་ཟེར་ན་ཤིང་སྡོང་དེ་ཚོ་གི་ཁ་ལག་བཟོ་བ་རེད་ལ་དུས་ཚོད་མང་པོ་འགོར་གྱི་འདུག་ཟེར་ར། སོ་སོའི་ཁ་ལག་བཟོ་ཡ་ལ། འགོར་བ་ཟེར་ན་དུས་ཚོད་རྒྱུན་རིང་པོ་འགྲོ་གི་འདུག་ཟེར་ར། ཁོ་ཚོ་ཁ་ལག་བཟོ་བ་དུས་ཚོད་རྒྱུན་རིང་པོ་འགོར་གྱི་འདུག་ཟེར་ར། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཟེར། རྒྱུ་མཚན་རེད་ད། བྱས་ཙང་ལབ་ན་ར། དོ་དགོང་དགོང་དག་ང་ཕྱི་པོ་ལངས་སོང་། བྱས་ཙང་ད་ནངས་ཞོགས་པ་ང་སྔ་པོ་ལངས་བཏང་མ་སོང་ལབ་ནས་དེ་འདྲ་བྱས་ཙང་ལབ་ན་རྒྱུ་མཚན་རེད་ད། ཧ་གོ་སོང་། རྒྱུ་མཚན་བཤད་ཀྱི་ར། བྱས་ཙང་ཟེར། ཨ་ནི་ཤིང་སྡོང་དེ་དག་སྐྱེ་འཚར་ཀྱང་དལ་པོ་རེད་འདུག་སྐྱེ་འཚར་ཟེར་ན་ཁོ་ཚོ་ཡར་མགྱོགས་པོ་སྐྱེ་ཡ་grow་ལ་ར། སྐྱེ་བ་འཚར་ལོངས་བྱུང་བ། འུ་ཚར་ར་ཚར་འདྲ་བོ་རེད་ད་དེ་ལ། ཚར་ར་ཚར་བྲིས་འདུག་ར། སྐྱེ་འཚར་སྐྱེས་པ་ལབ་ན་སྐྱེ་འཚར་ལབ་ན་ཡར་མགྱོགས་པོ་ཡར་ཆེན་པོ་ཆགས་པ་ར། ཤིང་སྡོང་དེ་ཚོ་མགྱོགས་པོ་ཆགས་ཡ་དལ་པོ་རེད་ཤག་དལ་པོ་ལབ་ན་ག་ལེ་ག་ལེ། ཧ་གོ་ས་རེད། དལ་པོ་ལབ་ན། ཧ་གོ་ས། ཨོ་ག་ལེ་ག་ལེ་མགྱོགས་པོ་མེད་པ། དལ་པོ་ལབ་ན་ག་ལེ་ག་ལེ། ཨ་ནི་ཤིང་སྡོང་དེ་ཚོ་མགྱོགས་པོ་ཡར་སྐྱེ་གི་མི་འདུག་མགྱོགས་པོ་སྐྱེ་ཐུབ་མི་འདུག་ག་ལེ་ག་ལེ་སྐྱེ་གི་འདུག་ཟེར། Very slow to grow་ལ་ར། དལ་པོ་རེད་འདུག་ཟེར་ཤེས་ཡ། གལ་སྲིད་if་ལ་ར། གལ་སྲིད་ཟེར་དེ་ཧ་གོ་སོང་། གལ་སྲིད་ལབ་ན་ཧ་གོ་ས་རེད། འདི་ཅི་ནས། ང་གལ་སྲིད་བོད་ལ་འགྲོ་རྒྱུ་རག་སོང་ན་ངས་བོད་ཀྱི་ཡུལ་ལྗོངས་དེ་ཚོ་ལ་ལྟད་མོ་ཡག་པོ་ལྟ་ས་རེད་ཟེར་ར། གལ་སྲིད་བོད་རང་བཙན་ཐོབ་སོང་ན་ང་ཚོ་ཚང་མ་བོད་ལ་ཕར་ལོག་འགྲོ་ཡ་ཡིན་ཟེར་ར། གལ་སྲིད་ལབ་ན་དེ་རེད་ད། གལ་སྲིད་ལབ་ན་གལ་སྲིད་དེ་བྱུང་གི་ཡོད་ན་ལབ་ཡ་ཞེས་ར། ཨོ། If. གལ་སྲིད་ང་དགེ་རྒན་ཡིན་ན་ངས་སློབ་ཁྲིད་ཡག་པོ་བྱེད་ས་རེད་ཟེར་ར། གལ་སྲིད་ང་སྨན་པ་ཡིན་ན་ངས་ནད་པ་དེ་ཚོ་ལ་ལྟ་སྐྱོང་ཡག་པོ་བྱེད་ས་རེད། གལ་སྲིད་ལབ་ན་དེ་རེད་ད། ཧ་གོ་སོང་། གལ་སྲིད་ལབ་ཡ་དེ་ཚིག་དེ། དེ། ངས་གལ་སྲིད་ངའི་ཁ་ལག་4000་དེ་དག་ལ་སྤྲད་ན་ཁོ་ཚོས་ཀྱི་ཁ་ལག་བཟོ་མ་གི་བཟོ་གི་མེད་པ་དང་ཤེས་ཚད་ཡང་མགྱོགས་པོ་ཡོང་གི་རེད་ཅེས་བཤད་པ། ཨ་ནི་ཕྲུ་གུ་དེ་ག་ལ་ཟེར་ན་ངས་ཁ་ལག་དེ་ཚོ་4000་ལ་སྤྲད་བཞག་ན་4000་གི་ཁ་ལག་བཟོ་མི་དགོས་པ་བྱས། ཨ་ནི་ཁོ་4000་མགྱོགས་པོ་ཤེས་ཡ་ལ་ཕན་ཐོགས་ཡོད་རེད་ཟེར་ལབ་པ་རེད་ཟེར་ར་ཕྲུ་གུ་དེ་གི། ཅེས་ལབ་པར་རྒན་ལགས་དང་ཕྲུ་གུ་གཞན་རྣམས་གད་མོའི་གི་ཁ་ཡང་ཟིན་མི་ཐུབ་པར་གྱུར་ཏོ། ཨ་ནི་ཕྲུ་གུ་གཞན་པ་དེ་ཚོ་དེ་རྒན་ལགས་ཚང་མ་སྐད་ཆེན་པོ་བརྒྱབ་ནས་གད་མོ་ཤོར་ནས་ཁོ་ཚོ་ཁ་ཡང་མ་བཙུམ་མ་ཐུབ་པ་ཆགས་པ་རེད་ཟེར་ར། ང་ཚོ་ཁ་བཙུམ་ནས་གད་མོ་ཤོར་ཐུབ་ཀྱི་མ་རེད་ར། གད་མོ་ཤུགས་ཆེན་པོ་ཤོར་ར། ཧ་ཧ་ལབ་ནས་ཁ་གདངས་ནས་གད་མོ་ཤོར་ར། ཁ་ཆེན་པོ་གདངས་ནས། ད་སྒྲུང་དེ་ཏིས་མགོ་ཚོས་སོང་། མགོ་ཚོས་སོང་། ཡ་ཡ་ཡ་ཡ། ཨ་ནི་ད་སྒྲུང་དེ་ད་འདྲ་རེད་འདུག་ད་ངས་ཁྱོད་ཚོ་ད་ལྟ་ཡང་བསྐྱར་མ་ཡི་གེ་ལྟ་ནས་ད་ལྟ་བཤད་ཡིན་པ་ར། ད་ཡི་གེ་མ་ལྟ་ནས་བཤད་ཡིན་ད་ལོ། ཨ་ནི་འདིར། རྒན་ལགས་ཀྱིས་འཛིན་གྲྭ་ནང་གི་ཕྲུ་གུ་ཚང་མ་ཕྱི་ལོགས་ལ་མར་འཆམ་འཆམ་ཁྲིད་པ་རེད་ཟེར་ར། ཨ་ནི་འཆམ་འཆམ་ཁྲིད་ཁོང་ཚོ་ཕྱི་ལོགས་སླེབས་པ་དང་ཤིང་སྡོང་ཆེན་པོ་ཞིག་མཐོང་བ་རེད། ཨ་ནི་རྒན་ལགས་ཀྱིས་ཕྲུ་གུ་དེ་ཚོ་ལ་ག་རེ་འགྲེལ་བཤད་བརྒྱབ་པ་རེད་ཟེར་ན། ཤིང་སྡོང་གི་དེ་གི་དེ་ཚོ་ལ་རྩི་ཤིང་དེ་ཚོ་ལ་ཆུ་དང་ཉི་འོད་དེ་ཚོ་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་ཚོ་གི་ལ་བརྟེན་ནས་སོ་སོ་གི་ཤིང་སྡོང་དེ་ཚོ་གི་སོ་སོའི་ཁ་ལག་བཟོ་གི་ཡོད་རེད་ཟེར་འགྲེལ་བཤད་བརྒྱབ་རེད་ཟེར་ར་རྒན་ལགས་ཀྱིས། ཆུ་དང་ཤིང་སྡོང་དེ་ཚོ་ཆུ་དང་ཉི་འོད་དེ་ཚོ་ཤིང་སྡོང་ལ་དགོས་ཡ་གཙོ་བོ་དེ་རེད་ཟེར་ར། ཨ་ནི་ཁོང་ཚོ་ཉིན་གུང་ཁ་ལག་ཟ་བའི་སྐབས་སུ་ལ་མི་ཚང་མ་ལ་ཁ་ལག་ང་ཚོ་ཕོར་བ་ཡོད་ར། ཕོར་བ་སྡེར་མ། དེ་ནང་མི་ཚང་མ་ཕྲུ་གུ་ཚང་མ་ཁ་ལག་བླུགས་ཡོད་རེད། བུ་གཅིག་གིས་ཁ་ལག་འཁྱེར་འགྲོ་ནས་ཤིང་སྡོང་གི་འགྲམ་ལ་ཁ་ལག་ཕྱེད་ཀ་དེ་མར་ས་ལ་བཤིག་པ་རེད་ཟེར་ར། ཨ་ནི་རྒན་ལགས་ཀྱིས་དེ་མཐོང་ནས་བུ་ཁྱོད་རང་གིས་ཁ་ལག་ཕྱེད་ཀ་ག་རེ་བྱས་ནས་ཤིང་སྡོང་འགྲམ་ལ་བཤིག་པ་རེད་ཟེར་སྐད་ཆ་དྲིས་པ་རེད་ཟེར་ར། ཨ་ནི་བུ་དེ་ལ་གལ་སྲིད་ངས་ཁ་ལག་ཕྱེད་ཀ་དེ་ཤིང་སྡོང་དེ་ལ་སྤྲད་བཞག་ན་ཤིང་སྡོང་དེ་གིས་ཁ་ལག་མགྱོགས་པོ་ཁ་ལག་བཟོ་མ་དགོས་པ་བྱས། ཨ་ནི་ཤིང་སྡོང་དེ་ཡང་མགྱོགས་པོ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། དེ་བྱས་ནས་ངས་ཁ་ལག་ཤིང་སྡོང་འགྲམ་ལ་བཤིག་པ་ཡིན་ཟེར་ར། ཨ་ནི་འཛིན་གྲྭ་ཕྲུ་གུ་གཞན་པ་དེ་ཚོ་ཚང་མ་དེ་དགེ་རྒན་ཚང་མ་གད་མོ་ཤོར་ནས་ཁོ་ཚོ་ཁ་ཡང་མ་བཙུམ་མ་ཐུབ་པ་བྱས་གད་མོ་ཤུགས་ཆེན་པོ་ཤོར་རེད་ཟེར་ར། སྒྲུང་དེ་རེད་དོ་ར། ཡ་ཡ། ད་ཁྱོད་ཚོ་ཚིག་དེ་ཚོ་ངས་འགྲེལ་བཤད་བྱས་ན་ཁྱོད་ཚོ་ངས་ཚིག་སྐད་ཆ་དྲིས་ཡིན་ད་ལོ། ཡ་ཡ་ཡ། ད་གང་ལ་ང་ཚོ་རེད་ཟེར། མིང་ཚིག་འདི་ནང་གཅིག་གི་ནང་དོན་བཤད་ཟེར། མིང་ཚིག་ལབ་ན་འདི་ཚོ་ལ་མིང་ཚིག་ལབ་གི་ར། དཔེར་ན། མིང་ཚིག་འདི་ནང་གཅིག་གི་ནང་དོན་བཤད་ཟེར། ནང་དོན་ལབ་ན་མི་ནིང་དོན་དག་ར། ཨ་ནི་ཨའོ་ཁར་དུ་ཁྲག་གི་ཁྲིད་དེ་ཁྲིད་ཁྲིད་པ་ལབ་ན་ག་རེ་ལབ་སོང་ང་ཚོ་སྒྲུང་ནང་ལོགས་ལ། ཁོང་ཚོ། རྒན་ལགས་ཀྱིས། རྒན་ལགས་ཀྱིས་ཕྲུ་གུ་རྣམས་འཆམ་འཆམ་ཁྲིད་པ་རེད་ཟེར། ཁྲིད་པ་ཟེར་ར། འཆམ་འཆམ་ཁྲིད་པ་རེད་ཟེར་ར། དགོས་མཁོ་ལབ་ན་ད་འོ་ག་ནོར་དགོས་ས་དགོས་མ་འོ་ཁ་ནོར་དགོས། དགོས་མཁོ་ལབ་ན། ཡིན་གཅིག་མིན་གཅིག་དགོས། ཡིན་གཅིག་མིན་གཅིག་དགོས་ཡ་དགོས་ཡ་གཙོ་བོ་དེ་ཚོ་རེད་ར། དགོས་ཡ་དཔེར་ན་ང་ཚོ་མི་ལ་དགོས་ཡ་གཙོ་བོ་ག་རེ་རེད། ཁ་ལག་གྱོན་ཡ་བསྡད་ས་ར། ང་ཚོ་གཞན་པ་དེ་འདྲས་མེད་ན་འགྲིག་གི་ཡོད་རེད། ཨ་ནི་ང་ཚོ་དགོས་ཡ་གཙོ་བོ་ག་རེ་ཟེར་ན་ཁ་ལག་དགོས་ཀྱི་རེད། ཨ་ནི་བསྡད་ས་དགོས་ཀྱི་རེད། གྱོན་ཡ་དགོས་ཀྱི་ར། གོས་ལོག་གྱོན་ཡ། ནང་མི་ནང་མི། ད་རང་ནི་ནང་མི་མིན་གྱི་དེ་འདྲས་ཡོད་རེད། ནི་ག་ཡོད་མ་རེད། ཁོ་རང་ལ་ག་རེ་དགོས་ཡ་གཙོ་བོ་ག་རེ་དགོས་ཟེར་ན་ཁ་ལག་བསྡད་ས་གྱོན་ཡ་དགོས་ར། མི་ཁྲུས་ནི། མིའི་དགོས་མཁོ་གཙོ་བོ་གསུམ་དེ། གཙོ་ཆེ་ཤོས་ལབ་ན་ག་ལབ་སོང་། ཆུ་དང་ཉི་འོད། གལ་ཆེ་ཤོས། གལ་ཆེ་ཤོས། གལ་ཆེ་ཤོས་དེ་ལ་གཙོ་ཆེ་ཤོས་ཟེར་ར། བེད་སྤྱོད་ཟེར་ན། བེད་སྤྱོད། བེད་སྤྱོད་བཏང་བ། ཅི་བེད་སྤྱོད་བཏང་བ། ཁ་པར་བེད་སྤྱོད་བཏང་བ། བེད་སྤྱོད་བཏང་བ། བེད་སྤྱོད་ལབ་ན་བེད་སྤྱོད་བཏང་བ་ཡིན་ཕྱིན་ཏེ་ཅིག་ད་རང་ཏིས་གོ་ཏིས་གོ། ཡུ་སི་ཅི་ཐེ་ཏོ་ཡུ། ས་པ་ཏོ་པ་ཏོ་ཤ་ན་ཤོ་སོ་ཤོས་བེད་སྤྱོད་བཏང་བ་ཟེར་ར། བེད་སྤྱོད་བཏང་བ་ཟེར་ན་ག་ལ་ཟེར་ན་དཔེར་ན་རྒན་ལགས་ཀྱིས་འགྲེལ་བཤད་ག་རེ་རྒྱག་སོང་སྒང་ལ། ཆུ་དང་ཉི་འོད་དེ་ཚོ་ཤིང་སྡོང་མགྱོགས་པོ་སྐྱེ་བ་ལ་བེད་སྤྱོད་བཏང་ཡོད་རེད་ཟེར་ར། ཁོ་རང་ཁ་ལག་བཟོ་ཡ་ལ། ད་རང་ཨ་ནི་འགྲེལ་བཤད་ལབ་ན་ག་རེ་ལབ་སོང་། ཨིས་ཀོ་དེ་མ་རེད། དེ་མ་རེད། ལོ་རྒྱུས་རྗེས་ལ་འགྲེལ་བཤད་རྒྱག་རེད། ཨིས་ཀོ། ཨེ་ནས་ཅི་འགྲེལ་བཤད་རྒྱག་པ། སྒྲུང་འགྲེལ་བཤད་རྒྱག་པ། རྗེས་ལ་སྒྲུང་ཀློག་ཚར་དུས་ཨ་ནི་འགྲེལ་བཤད་རྒྱག་ཡོད་རེད། འདི་རེད་འདི། ཨའོ་གར་དང་འདྲ་འདྲ་རེད་འདི། ཨ་ནི་ཁོ་འགྲེལ་བཤད་རྒྱག་ཡོད་རེད། འགྲེལ་བཤད་རྒྱག་པ་ལབ་ན་ནེ་རེཊ་ལབ་ར། ནེ་རེཊ། ཌི་སི་ཀི་རའིབ། ཌི་སི་ཀི་རའིབ་ར། ཨིན་ཊྲོ་ཌིའུ་སི། འགྲེལ་བཤད་རྒྱག་པ། ཨ་ནི་འགྲེལ་བཤད་རྒྱག་ལབ་ན་ག་ལ་ཟེར་ན། རྒན་ལགས་ཀྱིས་ག་རེ་བཤད་ཟེར་ན། ཆུ་དང་ཉི་འོད་དེ་ཚོ་རྩི་ཤིང་གིས་བེད་སྤྱོད་བཏང་ནས་ཁ་ལག་བཟོ་གི་ཡོད་རེད་ཟེར་བཤད་དེ་ག་རེ། རྒན་ལགས་ཀྱིས་ཤིང་སྡོང་དེ་ཚོ་ཁ་ལག་ག་འདྲས་བཟོ་གི་ཡོད་མེད་འགྲེལ་བཤད་རྒྱག་པ་རེད་ཟེར་དེ་ར། འགྲེལ་བཤད། ཧ་གོ་སོང་། ལ་ད། ཁྱོད་རྩ་ལ་ང་རང་གི་ཀེ་མ་ར་ཨོན་རེད་མི་འདུག་ག་ལ་ཡིན། ཡང་ཅི་ལ་ད། ཁྱོད་རྩ་ལ་ང་རང་ཀེ་མ་ར་ཨོན་རེད་མི་འདུག་ཨོ་ད་ལྟ་རང་བཅུག་ཡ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 ། ཨོ་ཁེ། ཨ་ནི། འགྲེལ་བཤད་རྒྱག་པ། གློ་བུར་དུ་ཟེར་ན། ཧོབ་ཏེ། ཧོབ་ཏེ་ཁ་ལ་ར། ཧོབ་ཏེ་ཁ། ལམ་སང་། ལམ་སང་ཧོབ་ཏེ་ཁ། དེ་མ་ཐག་ཏུ་ཟེར་ར། གློ་བུར་དུ། ལྟར་ལྟ་བུ། ཧ་གོ་ས་རེད། དཔེར་ན་རླུང་ཤུགས་ཁྱོད་རང་ལྷོད་ལྷོད་བྱས་བསྡད་དེར་རླུང་ཤུགས་ཆེན་པོ་ཅིག་ལམ་སང་སླེབས་སོང་ན་ག་ལབ་རེད། ཧོབ་ཏེ་ཁ་སླེབས་སོང་ལབ་ར། གློ་བུར་དུ་རླུང་ཆེན་པོ་ཅིག་སླེབས་སོང་ར། ད་རང་ཨ་ནི་ཤུད་པ་ལབ་ན་ཧོ་ཤ་ན་ཤུ་སོ་ཤུད་པ་ལབ་ན། ཤུད་པ། ས་ལ་ཤུ་བ། ས་ལ་ཕོ་བ་ར། ས་ལ་བླུགས་པ། ཞ་བརྗོད་པ་ལ། ཕུ་རེད། དཔེར་ན་ཁྱེད་རང་གིས། ཁྱོད་རང་ནང་བཞིན་དེ་ཨ་མ་ལགས་ཀྱིས་འདི་རེད་ལབ་གི་འདུག་དཔེར་ན་ཁྱོད་རང་ཁ་གདན་ཡག་པོ་དེ་འདྲ་ཡོད་ར། གདན་མགོ་དེ་རེད་ལ། གདན་མགོ་ལ་ཇ་ཤུད་མ་ཤོག་ལབ་རེད། ཇ་ཕུ་མ་ཤོག་ལབ་ར། ནང་གི་གདན་རེད། ཨ་ནི་ཁྱོད་རང་སློབ་དེབ་དེ་འདྲ་ཡོད་ར། ནོ་ཊི་བུག་དེ་འདྲའི་མགོ་ལ་ཇ་འདྲ་བོ་དེ་འདྲ་ཤུད་མ་ཤོག་ཨ། ཇ་ཕོ་མ་ཤོག་ཨ་ལབ་ར། ཆུ་འདྲ། དེ་ན་ཆུ་འདྲ་བོ་དེ་འདྲའི་ས་ལ་མ་ཤུད་པ་ར། ཨོ་དེར་ད། ཡ་ཡ་ཏིས་ཀོ་ད་ལྟ་སྐར་མ་ཏིས་ལ་ཤ། སྐར་མ་ཏིས་ལ་ཤ། ཨ་ནི། འགོར་པ། འགོར་པ་ལབ་ན་ཨའོ་ག་ན་འགོར་འགོར་འགོར་པ། དུས་ཚོད་རིང་པོ་འགོར་བ། ག་རེ་འགོར་བ་རེད་ལབ་སོང་། སློབ་ཚན་ནང་ལ་ཤིང་སྡོང་དེ་ཡར་མགྱོགས་པོ་སྐྱེ་ཡ་ལ་འགོར་པོ་འདུག་ཟེར་ར། མགྱོགས་པོ་སྐྱེ་གི་མི་འདུག་དུས་ཚོད་རིང་པོ་འགོར། བྱས་ཙང་ལབ་ན་ག་ལབ་སོང་། བྱས་ཙང་ལབ་ན་དེ་བྱས་ནས། ཨོ་རྒྱུ་མཚན་དེ་བྱས་ནས་ལབ་ཡ་དེ་ར། ང་དོ་དགོང་གཉིད་ཡག་པོ་ཁུག་མ་སོང་། བྱས་ཙང་ད་ནངས་ཞོགས་པ་ང་འཛིན་གྲྭ་རྗེས་ལུས་ཐེབས་སོང་ཟེར་ར། ད་ནངས་ཞོགས་པ་ང་ཞོགས་ཇ་རག་མ་སོང་། ད་ནངས་ང་གྲོད་ཁོག་བྱས་ཙང་ང་གྲོད་ཁོག་མང་པོ་ལྟོགས་ཀྱི་འདུག་ཟེར་ར། བྱས་ཙང་ཟེར་དེ་རྒྱུ་མཚན་བསྟན་ཡོད་རེད་ད་ར། ཨ་ནི་བཤད་ཚར་ལབ་ན། བཤད་ཚར་བ། བཤད་ཚར་བ། བཤད་ཚར་ལབ་ན་འདི་ལྟར་ལོ། བཤད་ཚར་ཡོད། འདི་གཉིས་གཅིག་པ་རེད་ད། ཉན་ཉན་ཉན། ཚ་ག་ད་ཀ་ཏི་ས་ར་པི་ཤེ་ས་ཤེ་ཨའོ་ཚ་ར་ཚར་ལབ་དོ་ར། ཤེས་པ་ཚར་བ་ག་ལ་ཟེར་ན་ཡང་མགྱོགས་པོ་ཤེས་པ་ར། ཡང་མགྱོགས་པོ་འཚར་ལོངས་བྱུང་བ། ཡང་མགྱོགས་པོ་ཆེན་པོ་ཆགས་པ་ར། བཤད་ཚར་ལབ་ན་མགྱོགས་པོ་ཡང་མགྱོགས་པོ་ཟེར། ཡང་ཆེན་པོ་ཆགས་པ་ལ་ག་ལབ་ར། བཤད་ཚར་ར། ང་བཤད་ཚར་ཡོང་བའི་སྒང་རེད་ཟེར་ར། ཁྱོད་རང་གཟུགས་པོ་ཡར་ཆེན་པོ་ཆགས་པའི་གི་གནས་སྐབས་དེ་ལ་ག་ལབ་རེད། ང་ཡར་བཤད་ཚར་ཡོང་བའི་སྐབས་རེད། ཤིང་སྡོང་དེ་ཚོ་ཡར་བཤད་པའི་སྐབས་སུ་ག་ལབ་རེད། ཤིང་སྡོང་དེ་བཤད་ཚར་ཡག་པོ་ཡོང་གི་འདུག་ཟེར་ར། ཨ་ནི་ད་ལ་ད་ལ་ད་ལ་པ་ན་རོ་པོ། དལ་པོ་ལབ་ན། ག་ལེ་ག་ལེ་ག་ལེ་ག་ལེ། མགྱོགས་པོ། ག་ལེ་ག་ལེ། ག་ལེ་ག་ལེ་ལབ་ར། ཆུ་དེ་ཚོ་རྒྱུག་ཆུ་དེ་འདྲ་འདུག་ཨ། རྒྱུག་ཆུ་ཁ་ཤས་མགྱོགས་པོ་མགྱོགས་པོ་འགྲོ་གི་འདུག་རྒྱུག་ཆུ་ཁ་ཤས་ག་ལེ་ག་ལེ་བྱས་ནས་མར་འགྲོ་གི་འདུག་ར། ཆུ་དེ་དལ་པོ་འགྲོ་གི་འདུག་ཟེར་ར། ཨ་ནི་ག་ལ་ག་ལ་ས་ར་ས་ག་སི་དེ་སི། གལ་སྲིད་ལབ་ན་ག་ལ་སོང་། ཨོ་ཨིཕ། ཨ་ནི་དཔེ་བོད་པ་ནང་ལ་དཔེ་བཞག་ད། ཡིན་མིན་ན་གལ་སྲིད་ལབ་ནི་ཡིན་མིན་ན། གལ་སྲིད། ཨ་ནི་ཕུ་ཊི་ཤི་ན་ཅ་ཅེ་ཤི་ཡ། ང་གལ་སྲིད་བོད་ལ་ཡིན་ན་ང་པོ་ཏ་ལ་ར་མཇལ་ཁ་འགྲོ་ས་རེད་ལབ་དེ་འདྲ་གོ་མྱོང་བཤད་དེ། ཡོད། ཡ་ཡ། ད་ནི་ངས་ཁྱེད་རྗེས་ལ་ཕ་གི་ལ་ང་ཚོ་འདི་ནང་ལ་ངས་ཊིམ་ཟེར་བའི་ཚོ་ཞིག་ཝ་ཙབ་གུ་རུབ་ནང་བཏང་བའི་གཞས་དེ་ཚོ། ཁྱོད་ཚོ་གཞས་དེ་ཚོ་ཉན་གི་ཡོད། ཉན་གི་ཡོད། ངས་ཕ་གི་ལ་ཝ་ཙབ་གུ་རུབ་ནང་གཞས་བཏང་ཡོད། ངས་གཞས་དེ་ཚོ་ཏིས་ཉན་ཨ་ལོ། གལ་སྲིད་ལབ་དེ་དེར་ད། གལ་སྲིད་ང་ལ་ག་ལབ་དགོས་རེད། བོད་པ་གི་དེ་སློབ་དེབ་མང་པོ་ཡོད་ན་ངས་སྤུ་གུ་གཞན་པ་དེ་ཚོ་ལ་སྤྲད་ས་རེད་ཟེར་ར། དེ་འདྲ་འདྲ་བོ་ལབ་ཡ་ར། རྒན་ལགས། ཨ་ལ་ད། ང་ལ་གཞས་ཅིག་ཤེས་ཀྱི་ཡོད། གལ་སྲིད་ང་ལ་གཤོག་པ་ཡོད་ན། ཁྱོད་རང་གླིང་ལ་ཐང་འདྲ་ལས་ས་རེད། ཨོ་ད་རང་གལ་སྲིད་ལབ་དེ་དེ་རེད་དོ་ར། གལ་སྲིད་ང་ལ་གཤོག་པ་ཡོད་ན་ཟེར་མི་ཚང་མ་གི་འདོད་པ་འདྲ་མི་འདྲ་ཡོད་ར། གལ་སྲིད་ང་ལ་གཤོག་པ་ཡོད་ན་ང་བོད་ལ་ཕེབས་ས་རེད། གལ་སྲིད་ང་ལ་གཤོག་པ་ཡོད་ན་པོ་ཏ་ལ་ར་མཇལ་ཁ་འགྲོ་ས་རེད་ཟེར་ར། ད་རང་ཨ་ནི་མགྱོགས་པོ་ལབ་ན། མགྱོགས་པོ་ལབ་ན། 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 མགྱོགས་པོ་ལབ་ན་ཡིན་ཞིང་མགྱོགས་ཤ་ཡིན་ཞིང་དེ། ཨོ་མགྱོགས་ཤ་ལབ་པ་དེ་མགྱོགས་པོ། དཔེར་ན་སེམས་ཅན་ནང་ནས་གཟིག་མགྱོགས་ཤོས་རེད་ཟེར་ར། མགྱོགས་པོ་ཕྱིན་ན། གནམ་གྲུ་ནང་ལ་ཕར་ཚུར་འགྲོ་ན་མགྱོགས་པོ་སླེབས་ཀྱི་རེད་ཟེར་ར། ཡར་འགྲོ་ན་མགྱོགས་པོ་སླེབས་ཀྱི་མ་རེད་དེ་འདྲ་ལ། ཨ་ནི་ག་དང་གད་མ་ནོར་མོ་གད་མོ་ལབ་ན། གད་མོ་ཤོར་བ། གད་མོ་ཤོར་བ་ར། གད་མོ་ཤོར་ལབ་ན་དེ། ཁ་གཏམ་ཁ་གཏམ་བཤད་ནས་གད་མོ་སློང་བ་ཟེར་ར། ཨོ་ད་རང་། ནི་སྐད་ཆ་དྲིས་པ་ལབ་ན། སྐད་ཆ་དྲིས་པ་ཨོ་ད་རང་ཨ་ནི་སངས་རྒྱས་པ་དེ་ཚོ་གི་མི་གཞན་པ་ལ་སྐད་ཆ་མང་པོ་དྲི་གི་འདུག་ཟེར་ར། ང་སློབ་ཚན་འགོ་མ་ཚུགས་ན་རྒན་ལགས་ལ་སྐད་ཆ་དྲི་གི་ཡོད་ཟེར་ར། ཡ་ཡ་ཡ། ད་ངས་འདི་ལ་མི་དྲི་བ་ཁ་ཤས་ཞུ་ཡ། ཁྱོད་ཚོ་སང་ཉིན་ལ་ནོར་ལས་འདིར་ད་ལོག་རྗེས་ལ་ངས་ཕར་བཏང་ཡོང་གོ། ཁྱོད་ཚོ་ཡང་ལན་ཏག་ཏག་རྒྱག་ཡ་མ་རེད་ད། ལན་ཆ་ཚང་འགྲིག་གི་རེད་ད། དཔེར་ན་འདི་འདྲ་ལབ་འདུག་ར། དང་པོ་སྒྲུང་ཡག་པོ་ཀློག་ནས་འོག་གི་དྲི་བ་རྣམས་ལན་བྲིས་ལབ་འདུག་ར། སྒྲུང་གང་ཡིན་གྱི་སྒྲུང་ཡིན་པ་ཤེས་མདོག་གི་ཁ་ལོ་བཟོ་བ་ལ་སྒྲུང་ཞིག་ཡོད་ར། ཨ་ནི་དྲི་བ་དང་པོ་དེ་སྒྲུང་དེ་ཡག་པོ་བྱས་ནས་ཀློག་ཨ་ནི་དྲི་བ་དེ་ཚོ་ལན་རྒྱག་དགོས་རེད། འོ་ངས་དྲི་བ་དེ་འདྲའི་ད་ག་ཚོད་དྲི་བ་བཟོ་བཞག་ཡོད་ར། ཨ་ནི་རྒན་ལགས་ཀྱིས་ཕྲུ་གུ་རྣམས་གང་དུ་ཁྲིད་པ་རེད། ཨ་ནི་ཁྱོད་ཚོ་འདི་འདྲའི་བྲིས་ཡ་མ་ཆུང་ཆུང་ཁྲིད་པ་རེད་ལབ་བྲིས་ཡ་མ་རེད་ད། ག་འདྲ་བྲིས་དགོས་ར་གོ་སོང་། རྒན་ལགས་ཀྱིས་ཕྲུ་གུ་རྣམས་གང་དུ་ཁྲིད་པ་རེད་ཟེར། རྒན་ལགས་ཀྱིས་ཕྲུ་གུ་རྣམས་ཕྱི་ལ་འཆམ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 ་ཁྲིད་པ་རེད་ཟེར་ར། འཆམ་འཆམ་ལ་ཁྲིད་པ་རེད། འཆམ་འཆམ་ཁྲིད་པ་རེད། ཨ་ནི་རྩི་ཤིང་ལ་དགོས་མཁོ་ཆེ་ཤོས་གང་རེད་དོ་ཟེར་ན་ཆུ་ཉི་འོད་གཅིག་པུ་བྲིས་ཡ་མ་རེད་ད། རྩི་ཤིང་ལ་དགོས་མཁོ་ཆེ་ཤོས་ནི་ཆུ་དང་ཉི་འོད་རེད་ཟེར་ར། ད་ཚང་མ་ངས་ལབ་གི་མེད་ད། ངས་དཔེ་གཉིས་ལ་བཤད་ཡ། ཨ་ནི་ཆུ་རྒྱུ་མཚན་རྗེས་ལ་མ་དེ་བྲིས་ཡ་རེད་ད་ལོ། ཉིན་གུང་ཁ་ལག་ཟ་དུས་བུ་ཞིག་གང་དུ་འགྲོ་བ་རེད་ཟེར་ར། རྒན་ལགས། ང་ཚོ་ཁྱོད་རང་གི་དཔེ་དེ་ཚོ་བྱེད་ཆོག་མ་ར། ཁོང་ཚོ་སྒྲུང་ཀློག་ནས་བྲིས་རེད། སྒྲུང་གོང་ལ་སྒྲུང་ཡོད་ར། དེ་ཤེས་མདོག་གི་ཁ་ལག་བཟོ་བ། ཧོ། དེ་གི་ནང་ལ་ག་རེ་འདུག་ན་ཁྱོད་ཚོ་བྲིས་ཡ་རེད། ཁྱོད་ཚོ་བསམ་བློ་གཏོང་ཡ་རེད། ད་ངས་ལབ་གི་མ་རེད་ད། དཔེར་ན་ད་ཁྱོད་ཚོ་འདི་ཧ་གོ་གི་རེད་ད། ཉིན་གུང་ཁ་ལག་ཟ་དུས་བུ་ཞིག་གང་དུ་འགྲོ་བ་རེད། བུ་ཞིག་ག་བར་འགྲོ་སོང་། ཉིན་གུང་ཁ་ལག་ཟ་རེད། ཤིང་སྡོང་འགྲམ་འགྲོ་སོང་ར། ཁྱོད་ཚོ་ཧ་གོ་གི་ད། ཤིང་སྡོང་འགྲམ་དུ་ཁ་ལག་སུས་བཤུས་པ་རེད། ཤིང་སྡོང་འགྲམ་དུ་ཁ་ལག་བཤུ་མཁན་དེ་སུ་རེད་ཟེར་ར། རྒན་ལགས་ཀྱིས་བུ་ལ་སྐད་ཆ་ཅི་ཞིག་དྲིས་པ་རེད། བུ་དེས་ལན་གང་བརྒྱབ་པ་རེད། མཐའ་མ་རྒན་ལགས་དང་ཕྲུ་གུ་རྣམས་གང་བྱས་པ་རེད་ཟེར། ད་དེ་ཚོ་ཁྱོད་ཚོ་ལན་གྱིས་བྲིས་རེད་ད་ལོ། ལགས་སོ། ཡ་ཡ་ཡ། ཨ་ནི་སང་ཉིན་ཐུག་ཚང་མ་ཚེ་རིང་། ཚེ་རིང་རྒན་ལགས། ཚེ་རིང་རྒན་ལགས་བཀའ་དྲིན་ཆེ། ཡ་ཡ། ཨ་ནི་ཚང་མ་ཚེ་རིང་། སང་ཉིན་ཐུག།